བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་དགའ་བསུའི་འཚམས་འདྲི་དང་། ད་རིང་ནི་བོད་རྒྱལ་ལོ་2139་བོད་ཟླ་བདུན་པའི་ཚེས་22་དང་། ཕྱི་ལོ་2012་ཟླ་བ་དགུ་པའི་ཚེས་7་གཟའ་པ་སངས་རེད། ད་རིང་གི་གསར་འགྱུར་ལས་རིམ་ནང་བདུན་ཕྲག་འདིའི་ནང་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཅིག་བསྐྱར་དུ་ཞུ་གི་ཡིན། ཐོག་མར་ཚེས་2་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གཞུང་མང་ཡོངས་ལ་མང་གཙོའི་ལམ་བཟང་གསོལ་སྩལ་བཀའ་དྲིན་བསྐྱངས་ཏེ་ལོ་ངོ་52་ཧྲིལ་པོ་འཁོར་བའི་དུས་ཚིགས་ཁྱད་པར་ཅན་དེ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལ་གཙོས་པའི་བཙན་བྱོལ་བོད་མིའི་གནས་ཡུལ་གང་སར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་གཞུང་འབྲེལ་མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས་པའི་སྲི་ཞུའི་ལས་བྱེད་དང་། གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་འགན་འཛིན། གཞན་ཡང་རྡ་རམ་ས་ལའི་ཁུལ་དང་ཉེ་འཁོར་གྱི་སེར་སྐྱ་མང་ཚོགས་སྟོང་ཕྲག་བརྒལ་བ་ལྷན་འཛོམས་ཀྱིས་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། མཛད་སྒོར་བཀའ་བློན་ཁྲི་པ་མཆོག་དང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་ནས་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨི་ཊ་ལི་དང་ལ་དྭགས་བསོད་ནམས་གླིང་གཉིས་སུ་བོད་རིགས་མང་ཚོགས་ལ་བཀའ་སློབ་སྩལ་བ་དེར་ཚང་མས་ཐུགས་སྣང་གནང་སྟེ་༸གོང་ས་མཆོག་གི་བཀའ་དྲིན་སེམས་བཅངས་ཐོག་གང་ཉིད་ལ་ཐུགས་ཕམ་འབྱུང་གཞི་རིགས་མི་ཡོང་བ་བྱེད་དགོས་པ་ཡང་གསུངས་ཡོད་པ་རེད། མི་ཉུང་ཤས་ཅིག་གིས་ཨ་ནི་ཐ་སྙད་ཅིག་འགྱུར་བ་ཕྱིན་པ་དེ་ལ་བོད་གཞུང་ཡོད་མ་རེད་བྱས་བྱས་བློ་ཕམ་པའི་གནས་ཚུལ་འདི་གསུངས་པ་འདི། ཐབས་སྐྱོ་པོ་ཞེ་དྲག་རེད་བསམ་གྱི་འདུག་གང་ལ་ཟེར་ན། རྡ་རམ་ས་ལ་ལ་ཡོད་བཞག་པའི་སྒྲིག་འཛུགས་འདི་ལ། 1942་ལོ་ནས་དགའ་ལྡན་ཕོ་བྲང་དབུ་བཞུགས་ཀྱི་ལོ་རྒྱུས་འདི་མུ་མཐུད་ཀྱི་ཡོད་པ། ཁྲིམས་མཐུན་གྱི་བདག་དབང་འདི་མུ་མཐུད་ཀྱི་ཡོད་པ། ད་ག་ནང་བཞིན་མི་མང་གི་རྒྱབ་སྐྱོར་ཡོད་པར་བརྟེན་གོང་ས་མཆོག་གིས་བྱིན་གྱིས་བརླབས་པའི་ཐོག་ནས། འདི་ལ་རྒྱལ་སྤྱི་སྤྱི་ཡོངས་ཐོག་ནས་ད་ལྟ་ཞུས་པ་ནང་བཞིན་ངོས་འཛིན་བྱས་པ་བྱས་དང་བྱེད་བཞིན་པ་རེད། འདི་ཤེས་བཞིན་དུ་ཨ་ནི་ཐ་སྙད་ཅིག་འགྱུར་བ་ཕྱིན་ཡོང་དུས་སྐབས་ལ་གཞུང་ཡོད་མ་རེད་བསམ་པ་བྱས། ད་ག་ནང་བཞིན་གོང་ས་མཆོག་ཐུགས་ཕམ་པའི་གནས་ཚུལ་བྱུང་བ་འདི་ང་ཚོའི་ལོ་རྒྱུས་ཐོག་ནས་ཡིན་པ་ཡིན་ན་ཡང་ང་ཚོའི་སྤྱི་དམངས་ཡོངས་ཐོག་ནས་ལེགས་པ་ཅིག་མ་རེད་ཞེས་ཅིག་ཞུ་ཡ་ཡིན། ང་ཚོ་ད་ལྟ་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་ཡོང་དགོས་ཡ་དང་། ད་ག་ནང་བཞིན་བོད་ཀྱི་ལ་རྒྱ་ཞིག་བྱས་བྱས་བོད་ནང་ལ་ཡོད་པའི་བོད་མི་ཚོ་སེམས་ཤུགས་འཁྱེར་སྟངས། རེ་བ་བྱེད་སྟངས། གོང་ས་མཆོག་ལ་དད་བཀུར་བྱེད་སྟངས་གཟིགས་པ་ཡིན་པ་ཡིན་ན། དེ་ཉེ་བའི་ལོ་རྒྱུས་ནང་ལ་དངོས་གནས་རང་བོད་མི་གི་ལ་རྒྱ་དང་རྡོག་རྩ་གཅིག་སྒྲིལ་ཡིན་པ་འདི་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། འདི་གོང་ས་མཆོག་ཐུགས་རྗེ་བཀའ་དྲིན་ཡིན་པ་འདི་ཚང་མས་བསམ་དགོས་ཡ་གལ་ཆེན་པོ་ཞིག་རང་རེད་ཞེས་ཞུ་ཡ་ཡིན། དེའི་ཆེད། འདི་བསམ་པའི་ཐོག་ནས་ཨ་ནི་གོང་ས་མཆོག་གིས་ཨི་ཊ་ལི་དང་ལ་དྭགས་ལ་བཀའ་སློབ་ཕེབས་པ་འདི་ཚང་མས་ཐུགས་སྣང་གནང་རོགས་གནང་། མ་གཏོགས་གཅིག་པས་ཨ་ནི་ང་ཚོའི་བོད་ཕྱི་ནང་ལ་ཡོད་པའི་བོད་མི་ཚོ་ལ་སེམས་ཤུགས་ཆག་ཡ་དང་རྩ་དོན་ལ་གནོད་པའི་གི་ཉེན་ཁ་ཅིག་ཡོད་བཞག་པ་ཅིག་ཚང་མས་མཁྱེན་པ་གནང་རོགས་གནང་ཞེས་ཞུ་ཡ་ཡིན། འདི་སོང་ཙང་བོད་མི་ཉུང་ཤས་ཅིག་གིས་ཁུངས་མེད་དང་འགན་མ་འཁྱེར་བའི་ཐོག་ནས་བཀའ་མོལ་གནང་ཡ་དེ་ལ་མཐའ་གཅིག་ཏུ་མོས་མཐུན་མེད་པ་འདི་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་བོད་མི་ཚང་མས་མོས་མཐུན་ཡོད་མ་རེད་ཞེས་བྱས་མཐའ་གཅིག་ཏུ་ཞུ་ཡ་ཡིན། ནམ་རྒྱུན་ནས་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་བསྐལ་བརྒྱར་བརྟན་ཡག་གི་སྨོན་ལམ་ཅིག་འདོན་གྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་གོང་དུ་དཔལ་ལྡན་བཀའ་བློན་ཁྲི་པ་གིས་བཀའ་གནང་བ་ནང་བཞིན་བྱས་ནས། འདས་པའི་ལོ་60འི་རིང་ག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་གཙོའི་འཕེལ་རིམ་དང་བོད་པའི་རྩ་དོན་གྱི་ཆེད་དུ་སྐུ་ངལ་བསྐྱོན་བཞག་པ་འདི་ག་འདི་ཨ་ནི་ང་ཚོ་འདི་འགན་འཁྱེར་མཁན་དང་མི་མང་ཚོས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ངལ་བསྐྱོན་བཞག་པ་འདི་ཨ་ནི་བེད་མེད་དུ་བཏང་བྱས་ང་ཚོས་དེ་འཕྲོ་བརླག་བཏང་བ་ཡིན་ན་ང་ཚོ་ལས་རྒྱུ་འབྲས་ལས་འགྲོ་ཡ་ཡོད་མ་རེད་ལ། ཨ་ནི་ད་ལྟའི་གི་དུས་ཚོད་འདི་འདྲའི་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡོང་དགོས་ཡ་མི་མང་ལ་བཀའ་སློབ་གནང་དགོས་ཡ་དེ་ཡས་ང་ཚོ་དྲན་ཁ་དངོས་གནས་དྲང་གནས་ཀྱི་ཐབས་སྐྱོ་པོའི་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བསམ་ནས་སེམས་ལ་ཚོར་བ་ཤུགས་ཆེན་པོ་ཡོད། དེ་ཡིན་པས་སོང་ཙང་ད་གིན་དཔལ་ལྡན་བཀའ་བློན་ཁྲི་པས་བཀའ་གནང་བ་ནང་བཞིན་བྱས་ནས་རྒྱལ་བ་རིན་པོ་ཆེ་ཨི་ཊ་ལི་དང་ལ་དྭགས་ལ་བཀའ་སློབ་གནང་བཞག་པ་རེད། ད་ནང་བཞིན་བྱས་ནས་འདི་བཀའ་སློབ་གནང་བཞག་པ་འདི་གའི་དེ་དེབ་གཟུགས་སུ་ཕྱོགས་སྒྲིག་གནང་བྱས་མི་མང་ནང་ལོགས་ལ་བགོ་འགྲེམས་ཞུས་ཡོད་རེད། འདི་གའི་ཐོག་ལ་ཡང་ཐུགས་སྣང་ཡག་པོ་ཞིག་གནང་བྱས། གནད་དོན་ག་འདྲ་ཅིག་ལ་ཐག་གཅོད་ཀྱི་ཡོད་པ་ཡིན་ནའི་ཨ་ནི་དེ་གའི་དེ་ཅིག་སོ་སོའི་གི་རྣམ་དཔྱོད་རྩལ་དུ་བཏོན་ནས་ཨ་ནི་ཐུགས་ཞིབ་ཡག་པོ་གནང་བྱས་ཐག་གཅོད་གནང་དགོས་ཡ་ཅིག་རེད་མ་གཏོགས་ཅིག་གི་ཚོར་བ་རང་དང་སྒྲུབ་ཐུབ་མ་ཐུབ་ཀྱི་གནས་སྟངས་ལ་མ་གཞིགས་པ་བྱས་བྱས་གནང་བསྡད་ཡ་འདི་ང་ཚོའི་བོད་པའི་གཅིག་སྒྲིལ་ལ་ཡ་ཕན་ཡ་ཡོད་མ་རེད་ལ། བོད་པའི་རྩ་དོན་ལ་ཕན་ཡ་ཡོད་མ་རེད། ཨ་ནི་བོད་པའི་གཅིག་སྒྲིལ་ལ་ཡ་དོ་ཕོག་འགྲོ་ཡ་གི་འགལ་རྐྱེན་ག་འདྲ་ཆགས་ཀྱི་ཡོད་པ་ཡིན་ན་དེ་གའི་དེ་ལས་འགུལ་སྤེལ་མཁན་ཚོ་གི་དགོངས་པ་བཞེས་དགོས་ཡ་དེ། སྐད་ཆ་བཤད་མཁན་ཚོས་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ད་ནང་བཞིན་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་ཞེས་བོད་མི་མང་སྤྱི་འཐུས་ལྷན་ཚོགས། མཛད་སྒོའི་ཐོག་བཀའ་བློན་ཁྲི་པ་མཆོག་གིས་རྒྱ་རིགས་རྩོམ་པ་པོ་ཁག་ཅིག་ནས་བོད་དོན་རྒྱབ་སྐྱོར་གྱི་རྩོམ་ཡིག་སྟོང་ཕྲག་ཁ་ཤས་ཡོད་པ་ལས། འདི་གའི་ཕྱི་དྲིལ་ལས་ཁུངས་ནས་ཟུར་འདོན་གྱིས་དེབ་གཟུགས་སུ་པར་སྐྲུན་ཞུས་པ་སོགས་དཔེ་དེབ་ཁག་ཅིག་དབུ་འབྱེད་དང་། དགའ་ལྡན་ཕོ་བྲང་སློབ་ཕྲུག་གཟེངས་རྟགས་བཅས་གནང་ཡོད་པ་རེད། གཞན་ཡང་དེ་ཉིན་ཨོ་སི་ཀྲེ་ལི་ཡར་རྟེན་གཞི་བྱས་པའི་རྒྱ་མི་རིགས་ཚོགས་པ་ཞིག་ནས་བོད་ནང་གི་དངོས་ཡོད་གནས་ཚུལ་སྐོར་ལ་འཇིག་རྟེན་ཞེས་པའི་གློག་བརྙན་བཟོ་སྐྲུན་པ་དོན་གྲུབ་དབང་ཆེན་ལགས་ལ་2012་ལོའི་རྒྱ་ནག་ཡར་ཐོན་སྐུལ་འདེད་ཀྱི་གཟེངས་རྟགས་ཞེས་པའི་དམིགས་བསལ་གཟེངས་རྟགས་ཤིག་ཕུལ་ཡོད་པ་རེད། ཡང་རྒྱ་གར་ལྷོ་ཕྱོགས་སྦེང་ལོར་ཁུལ་དུ་མང་གཙོ་དུས་ཆེན་ཉིན་དང་བསྟུན་ནས་ལྷོ་སྤྱི་ལས་ཁུངས་ནང་མདུན་ལམ་སློབ་སྟོན་པའི་ཚན་པ་ཞིག་གསར་འཛུགས་གནང་འདུག་མདུན་ལམ་སློབ་སྟོན་པ་དེས་བཙན་བྱོལ་ནང་ཡོད་པའི་བོད་རིགས་གཞོན་སྐྱེས་ལས་མེད་ཚོར་ལས་ཀ་རག་ཐབས་སུ་སློབ་གསོ་དང་ལམ་སྟོན་སོགས་མཐུན་འགྱུར་གནང་གི་ཡོད་པ་རེད་འདུག་བཙན་བྱོལ་ནང་གཞོན་སྐྱེས་ལས་ཀ་མེད་མཁན་61%་ལྷག་ཟིན་གྱི་ཡོད་པ་རེད། ཡང་ཐེངས་52་པའི་མང་གཙོ་དུས་ཆེན་ཉིན་དང་བསྟུན་ནས་བོད་ནང་གི་ཛ་དྲག་གནས་སྟངས་ལ་རྒྱབ་སྐྱོར་ཐོབ་ཆེད་དུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྣེ་ཁྲིད་པའི་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་ལས་འགུལ་ཨ་རི་དང་ཁེ་ན་ཌ། ཨོ་སི་ཀྲེ་ལི་ཡ། ཐའེ་ཝན། ཨུ་རུ་སུ། ལྷོ་ཨ་ཧྥི་རི་ཀ། སི་པེན་སོགས་ཕྱིའི་རྒྱལ་ཁབ་30་ལྷག་ཙམ་ཞིག་གི་ནང་ལ་དངོས་སུ་འགོ་བཙུགས་ཡོད་པ་རེད། བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་ལས་འགུལ་དང་མཉམ་དུ་ས་རྟགས་བསྡུ་རུབ་ཀྱང་གནང་བཞིན་པ་དེར། ས་གནས་ཀྱི་གནད་ཡོད་མི་སྣ་གཙོས་པའི་མང་ཚོགས་ནས་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་པ་རེད་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཞི་རྒྱ་ཆེ་བའི་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་ལས་འགུལ་ཐོག་མ་རྒྱ་གར་ནས་འདི་ལོའི་སྐུའི་འཁྲུངས་སྐར་ཉིན་ས་ཕྱོགས་ཁག་གསུམ་ནས་དུས་གཅིག་ཏུ་དབུ་འཛུགས་གནང་བ་ནས་བཟུང་། ད་ལྟ་རྒྱ་གར་དང་ཕྱི་རྒྱལ་གཉིས་ཀའི་ནང་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། ལས་འགུལ་ཡོངས་སུ་ཕྱི་ཟླ་12་པའི་ཚེས་10་ཉིན་མཇུག་སྒྲིལ་གྱི་ཡོད་པ་རེད། གཞན་ཡང་བདུན་ཕྲག་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉིན་གསུམ་གྱི་རིང་ལ་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ནང་པ་ཁག་ཅིག་གིས་གསོལ་འདེབས་ཞུས་པ་བཞིན། སྤྱོད་འཇུག་གི་སྔ་ལོའི་གསུང་ཆོས་ཁྲོད་ལེའུ་ལྔ་པ་ནས་འགོ་འཛུགས་གནང་ཡོད་པ་རེད། ཁ་སང་ཆོས་འབྲེལ་ཡོངས་སུ་ལེགས་པར་གྲུབ་རྗེས་ཉིན་རྒྱབ་ཏུ་སིང་ག་པོར་གཙོ་བོ་གྱུར་བའི་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་རྣམས་ནས་ཕུལ་བའི་བཀའ་འདྲི་ཁག་ལ་བཀའ་ལན་དང་མཇལ་ཁ་སོགས་བསྩལ་འདུག་ད་ལན་གྱི་གསུང་ཆོས་སྐབས་ཆོས་ཞུ་བའི་ཁོངས་སུ་ལྷོ་ཤར་ཨེ་ཤི་ཡའི་ཡུལ་གྲུ་ཝེད་ནམ་དང་སིང་ག་པོར། མ་ལེ་ཤི་ཡ་བཅས་ནས་མི་400་ཙམ་དང་། ཨ་རི་སོགས་ཕྱི་རྒྱལ་ཡུལ་གྲུ་57་ནས་ཁྱོན་མི་གྲངས་900་མ་ཟིན་ཙམ། གཞན་ཡང་བོད་མི་བཅས་ཁྱོན་མི་གྲངས་5000་ལྷག་ཆོས་ཞུར་བཅར་ཡོད་པ་རེད། བོད་ནང་ནས་བདུན་ཕྲག་འདིའི་ནང་གསར་འགྱུར་ཐོན་པ་ཁག་ཅིག་ལ་སི་ཁྲོན་ཞིང་ཆེན་ཟེར་བར་འབའ་ཐང་རྫོང་གླིང་ག་ཆུས་ཟེར་བའི་ཁོངས་གཏོགས་བྱང་སྐར་དགོན་པར་བདུད་འདུལ་གླིང་པའི་ཡང་སྲིད་སྤྲུལ་སྐུ་བསྟན་འཛིན་ཉི་མའི་ཁྲི་འདོན་མཛད་སྒོར་ཡང་སྲིད་ཕེབས་བསུའི་སྐབས་དད་ལྡན་མང་ཚོགས་ཀྱིས་སྦག་སྦག་གི་སྟེང་ལ་༸གོང་ས་མཆོག་གི་སྐུ་པར་སྒྲིག་གཤོམ་གནང་སྟེ་རུ་སྟར་བསྒྲིགས་ནས་གདན་འདྲེན་ཞུས་འདུག་སྐབས་དེར་བོད་མི་100000་ལྷག་གིས་མཉམ་ཞུགས་བྱས་ཡོད་པ་རེད་འདུག་ཡང་བོད་ནང་བོད་མི་ཚོ་རྒྱ་ནག་གཞུང་གི་ཉེན་རྟོག་པ་སོགས་ཀྱིས་རྒྱུ་མཚན་གང་ཡིན་གསལ་ཁ་མེད་པར་མུ་མཐུད་འཛིན་བཟུང་བཀག་ཉར་བྱེད་ཀྱི་ཡོད་པ་བཞིན། རྔ་པ་དང་འབོ་ར་ཁྲི་འདུ་བཅས་ནས་བོད་མི་ཁག་ཅིག་འཛིན་བཟུང་བྱས་འདུག་དེ་ཡང་ཟླ་བ་འདིའི་ཚེས་1་ཉིན་ཁྲི་འདུ་རྫོང་དང་དགའ་སྟོན་ཡུལ་ཚོའི་འགོ་ཁྲིད་ཁག་ཅིག་གིས་ཉ་མཚོ་གཟིགས་སྒར་དགོན་པར་ཁ་པར་བཏང་ནས་2009་ལོར་ས་ཡོམ་རོགས་སྐྱོར་གྱི་ཁང་པ་རྩིས་ལེན་ཆེད་དུ་ཡོང་གི་ཡིན་ཞེས་བཤད་ནས། དེའི་རྗེས་ལ་གློག་དང་བརྡ་རྟགས་ཚང་མ་བཀག་སྟེ། གློ་བུར་དུ་བསམ་ཡུལ་ལས་འདས་པའི་རྒྱ་མི་དམག་མི་འབོར་ཆེན་ཞིག་འབྱོར་ནས། དགེ་འདུན་པ་བསོད་ནམས་ཤེས་རབ་ཞུ་བ་ཞིག་དང་བློ་བཟང་སྦྱིན་པ། ཚུལ་ཁྲིམས་སྐལ་བཟང་། ངག་དབང་སྨོན་ལམ། བསོད་ནམས་དབྱིག་གཉེན་བཅས་ལྔ་པོ་གཟིགས་སྒར་དགོན་པ་ནས་འཛིན་བཟུང་བྱས་འདུག་ཁོང་རྣམ་པའི་གྲྭ་ཤག་ཀྱང་སྔོག་བཤེར་བྱས་ནས་གློག་ཀླད་དང་འོད་སྡེར་སོགས་འཛིན་འཕྲོག་བྱས་འདུག་ཡང་བོད་མདོ་སྨད་རྔ་པ་ནས་ཟླ་བ་8་པའི་ཚེས་28་ཉིན་ལོ་60་ཙམ་ཡིན་པའི་འཇམ་དབྱངས་མཁན་མགོ་དང་ལོ་22་ཙམ་ཡིན་པའི་ཀིརྟི་དགོན་པའི་གྲྭ་པ་བློ་བཟང་སངས་རྒྱས་གཉིས་འཛིན་བཟུང་བཙན་ཁྲིད་བྱས་འདུག་ཤེས་རྟོགས་བྱུང་བར་གཞིགས་ན། འཇམ་དབྱངས་མཁན་མགོ་ལགས་ཀྱིས་བོད་ཕྱི་ཕྱོགས་སུ་འབྲེལ་བ་བྱས་པའི་དོགས་གཞི་དང་། གྲྭ་བློ་བཟང་སངས་རྒྱས་ལགས་དེ་སྔོན་ཟླ་བ་8་པའི་ཚེས་27་ཉིན་རང་ལུས་མེར་སྲེག་གི་ངོ་རྒོལ་གནང་སྟེ། འདས་གྲོངས་སོང་བའི་ཀིརྟི་དགོན་པའི་གྲྭ་པ་བློ་བཟང་སྐལ་བཟང་གི་སྤུན་མཆེད་རེད་འདུག་ད་ལྟའི་ཆར་ལ་རྔ་པ་ཀིརྟི་དགོན་པའི་ཕྱོགས་ཡོངས་ཀྱི་སྒོ་ཆེན་ཚང་མ་དྲག་ཆས་དམག་དཔུང་གིས་བསྐོར་ནས་དམ་དྲག་ཤུགས་ཆེ་ཡོད་པ་རེད་འདུག་དེ་ག་ནང་བཞིན་ཚེས་28་ཀྱི་ཉིན་དེར་འབོ་ར་དགོན་པའི་གྲྭ་པ་སྐལ་བཟང་རྒྱ་མཚོ་ལགས་ཀྱང་འཛིན་བཟུང་བྱས་འདུག་སྐབས་དེ་དུས་དགོན་པར་དབྱར་གནས་འཚོགས་བཞིན་པའི་སྒང་ཡིན་སྟབས། གྲྭ་རོགས་ཚོས་ཁོང་མ་ཁྲིད་རོགས་ཞེས་འབོད་སྐུལ་ཞུས་ཡོད་ཀྱང་། ཉན་འཇོག་མེད་པར་བཙན་ཁྲིད་བྱས་འདུག་འབྲེལ་ཡོད་མི་སྣས་ཁོང་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་ནི། འདི་ལོའི་ཕྱི་ཟླ་3་པའི་ནང་འབོ་ར་དགོན་པའི་དགེ་འདུན་པ་ཚོས་རྒྱ་ནག་གཞུང་ལ་ཞི་རྒོལ་བྱེད་སྐབས་མཉམ་ཞུགས་བྱས་པས་ཡིན་གྱི་རེད་ཞེས་ཚོད་དཔག་བྱས་པ་ལས་གསལ་པོ་ཤེས་རྟོགས་བྱུང་མི་འདུག་ད་ལྟ་འཛིན་བཟུང་བྱས་པའི་བོད་མི་དེ་ཚོའི་གནས་སྟངས་གང་ཡིན་ཤེས་རྟོགས་བྱུང་མེད་པ་རེད། གསར་འགྱུར་ལས་རིམ་ཞུས་ཚར། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་གློག་བརྡ་གཟིགས་རོགས་གནང་། བོད་རྒྱལ་ལོ་2139་རབ་བྱུང་17་རབ་གནས་ཆུ་སྦྲུལ་ལོ་ཡི་བོད་ཟླ་7་པ་ཚེས་23་རེས་གཟའ་སྤེན་པ། རེས་འགྲོགས་ཟླ་སྐར་སྨིན་དྲུག་དང་། ཕྱི་ཟླ་9་པའི་ཚེས་8་འབྱུང་འཕྲོད་གཟའ་མེ། ཉིན་རྒྱབ་ཕྱག་ཚོད་2་དང་སྐར་མ་59་བར་ཚེས་ཆ་ཞན་པས་ལས་གཞི་གསར་བ་འགོ་འཛུགས་མི་རུང་། འོན་ཀྱང་ཕྱི་དྲོ་ཕྱག་ཚོད་3་པ་ནས་རེས་འགྲོགས་ཟླ་སྐར་ནར་མ། འབྱུང་འཕྲོད་གཟའ་ཉི། ས་ཆ་བཟང་བས་ཁང་པ་སྤོ་བ་དང་ཉམས་གསོ་བྱེད་པ། ཞིང་ཉོ་བ། གཡང་འགུགས་དང་ནོར་ཕྱུགས་ལེན་པ། ཁྲིམས་ལ་ཞུ་གཏུག་བྱེད་པ། ས་བོན་འདེབས་པར་བཟང་བ་ཡིན། ཡང་འགྲུབ་སྦྱོར་ཡང་འཁེལ་བས་དམིགས་བསལ་བཟང་། འོན་ཀྱང་འདི་ཉིན་བུ་ཡི་གནམ་སྒོ་འཁེལ་བས་བྱིས་པ་བཙས་སྟོན་དང་ཁང་པའི་ཕྱིར་ཐོག་མའི་སྒོ་འདོན་མི་རུང་བས་ཡིད་གཟབ་གནང་དགོས། བོད་རྒྱལ་ལོ་2139་རབ་བྱུང་17་རབ་གནས་ཆུ་སྦྲུལ་ལོའི་བོད་ཟླ་7པའི་ཚེས་24་རེས་གཟའ་ཉི་མ་རེས་འགྲོགས་ཟླ་སྐར་སྣར་མ་དང་ཕྱི་ཟླ་9པའི་ཚེས་9་འབྱུང་འཕྲོད་ས་མེ་ཚེས་ཆ་ཞན་པས་དུས་རྒྱུན་གྱི་ཕྱག་ལེན་གནང་བ་མ་གཏོགས་ལས་གཞི་གསར་པ་འགོ་བཙུགས་མི་རུང་། ཡང་སྒོས་འདི་ཉིན་དམག་གི་གནམ་སྒོ་འཁེལ་བས་དམག་དྲང་བ་དང་ཁྲིམས་ལ་ཞུ་གཏུག་བྱེད་མི་རུང་། ཡིན་ཡང་སྔ་པོ་ཕྱག་ཚོད་2དང་སྐར་མ་12ནས་སྐར་མ་རེ་བཞི་ཤར་བས་དེ་རིང་ནས་ཞག་བདུན་བར་ཆུ་ཀླུང་ཡན་ལག་བརྒྱད་ལྡན་བདུད་རྩི་ལ་བསྒྱུར་བས་སྨན་སྦྱོར་དང་ཁྲུས་ལ་ཞུགས་པར་བཟང་བ་ཡིན་པས་ཐུགས་སྣང་ཡོང་བ་ཞུ། ཐུགས་རྗེ་ཆེ།